བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་རྒྱལ་ལོ་2144། རབ་གནས་མེ་བྱ་ལོའི་བོད་ཟླ་གཉིས་པ་དབོ་ཟླ་བའི་ཚེས་པ་9་དང་ཕྱི་ལོ་2017་ལོའི་ཟླ་བ་4་པའི་ཚེས་པ་5། གཟའ་ལྷག་པའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ལས་རིམ་འདིའི་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འབུམ་སྡེ་ལ་མང་ཚོགས་ལ་སྒྲོལ་དཀར་གྱི་ཚེ་དབང་དང་བཀའ་སློབ་བཅས་ཀྱི་མཛད་འཕྲིན་བསྐྱངས་པའི་སྐོར་དང་། རྒྱ་གར་གཞུང་ནས་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་བོད་མིའི་གཞིས་ཆགས་ཀྱི་ས་ཞིང་ཁྲིམས་མཐུན་དེབ་སྐྱེལ་གནང་བའི་སྐོར། ད་ག་ནང་བཞིན་ནང་སྲིད་ལས་ཁུངས་ནས་གཞིས་ཆགས་གཅིག་བསྡུས་ཡར་རྒྱས་ལས་གཞིར་མི་མང་མཉམ་ཞུགས་དགོས་གལ་གྱི་སྦྱོང་བརྡར་ཞིག་འགོ་འཛུགས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། གནམ་གཤིས་རྐྱེན་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རུ་ན་ཅལ་མངའ་སྡེའི་ནང་གི་མཛད་འཆར་ལ་འགྱུར་བ་ཕྲན་བུ་ཕྱིན་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྟ་དབང་གི་སྔོན་ལ་འབུམ་སྡེ་ལར་ཆིབས་བསྒྱུར་བསྐྱངས་ཡོད་པ་རེད། ཁ་སང་ཕྱི་ཟླ་4་པའི་ཚེས་པ་4་གི་སྔ་དྲོ་ཨ་སམ་མངའ་སྡེའི་གུ་ཝ་ཧ་ཊི་གྲོང་ཁྱེར་ནས་བསྟན་འཛིན་སྒང་བོད་མིའི་གཞིས་ཆགས་སུ་ཆིབས་བསྒྱུར་བསྐྱངས་འདུག་པ་དང་། སྐབས་དེར་ཨ་རུ་ན་ཅལ་པར་དེཤ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་ལྷན་དུ་བཅར་གནང་འདུག་བསྟན་འཛིན་སྒང་དུ་ཁུལ་དེའི་ས་གནས་བོད་རིགས་རྣམས་ལ་བཀའ་སློབ་ཡང་སྩལ་འདུག་ཕྱེད་ཡོལ་ཆུ་ཚོད་4་དང་ཕྱེད་ཀ་ཙམ་ལ་བསྟན་འཛིན་སྒང་ནས་འབུམ་སྡེ་ལ་བོད་མིའི་གཞིས་ཆགས་ཕྱོགས་སུ་ཕེབས་ཐོན་མཛད་འདུག་པ་དང་། ལམ་བར་དུ་རུ་པ་ཞེས་པའི་ས་གནས་སུ་མཆོད་རྟེན་ཞིག་ལ་རབ་གནས་མཛད་འདུག་འབུམ་སྡེ་ལར་ཞབས་སོར་འཁོད་པའི་རྗེས་སུ་རྟ་དབང་དགོན་པའི་མཁན་ཟུར་གུ་རུ་རིན་པོ་ཆེའི་དགོན་པ་ཐུབ་མཆོག་དགའ་ཚལ་གླིང་དུ་ཞབས་སོར་འཁོད་ཡོད་པ་རེད། སྐབས་དེར་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པད་མ་མཁའ་འགྲོ་མཆོག་དང་ནུབ་ཀ་མེང་གི་རྫོང་དཔོན་ལྕམ་སྐུ་སོ་ནལ་སུ་ཝ་རུབ། འབུམ་སྡེ་ལ་ས་ཁུལ་གྱི་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇ་པུ་ཏི་རུ། མངའ་སྡེ་དི་རང་ས་ཁུལ་གྱི་གྲོས་ཚོགས་འཐུས་མི་སྐུ་ཞབས་ཕུར་པ་ཚེ་རིང་སོགས་ཁྱོན་མངའ་སྡེའི་གྲོས་ཚོགས་འཐུས་མི་གསུམ་ཙམ་དང་། གཞན་ཡང་ཨ་རུ་ན་ཅལ་མངའ་སྡེའི་ཆོས་རིག་འགན་འཛིན་དང་མངའ་སྡེ་སྤྱི་ཁྱབ་དྲུང་ཆེ། བསྟན་འཛིན་སྒང་བོད་མིའི་གཞིས་ཆགས་དང་ཁ་ཐོར་བོད་མི་གནས་སྡོད་འབུམ་ལ་དང་རྟ་དབང་གཅིག་ལྕོགས་ཀྱི་ས་གནས་འགོ་འཛིན། རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་རིན་ཆེན་མཁའ་འགྲོ་ཁྲི་མེ་སོགས་ཕེབས་གནང་འདུག། Good night. See you again. ད་རིང་ཕྱི་ཚེས་5་གཟའ་ལྷག་པའི་ཉིན་གྱི་སྔ་དྲོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འབུམ་སྡེ་ལ་ས་གནས་ཀྱི་སྟོན་པའི་སྐྱེད་མོས་ཚལ་དུ་མང་ཚོགས་ལ་སྒྲོལ་དཀར་གྱི་ཚེ་དབང་བཀའ་དྲིན་སྩལ་བ་དང་། ཉིན་རྒྱབ་ཏུ་ས་གནས་སློབ་གྲྭའི་ཚོགས་ཁང་ཞིག་གི་ནང་དུ་མང་ཚོགས་ལ་བཀའ་སློབ་བཅས་སྩལ་ཡོད་པ་རེད། སྤྱིར་སྐྱེད་མོས་ཚལ་དེའི་ནང་མི་ཤོང་ཚད་ཀྱི་གྲངས་ཀ་དེ་25000་ཙམ་ཡིན་འདུག་ཀྱང་། གོ་སྒྲིག་ཚོགས་ཆུང་གིས་བརྗོད་དོན་ལ་ཆོས་ཞུར་མི་གྲངས་5000་ཙམ་བཅར་བའི་ཚོད་དཔག་གནང་གི་འདུག་དད་ལྡན་ཆོས་ཞུ་བ་དེ་ཚོ་ནི་བསྟན་འཛིན་སྒང་དང་འབུམ་སྡེ་ལ་ས་གནས་བོད་མི་དང་མོན་པ། ཉེ་འཁོར་ས་གནས་རུ་པ་དང་ལྟེང་ཀ། རྟ་དབང་། བིར་པུར། ཀརྨ་གླང་ཆེན། མོར་ཤིང་། ཟླུམ་ཀོ། ཀག་གླིང་སོགས་ནས་བཅར་བ་ཡིན་འདུག་༸གོང་ས་མཆོག་གི་ཆིབས་བསྒྱུར་དང་འབྲེལ་མངའ་སྡེ་སྤྱི་ཁྱབ་བློན་ཆེན་མཆོག་གིས་གསར་འགོད་པའི་དྲི་བར་ལན་འདེབས་གནང་སྐབས། ༸གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14་པ་ཆེན་པོ་མཆོག་ནི་ཆོས་ཕྱོགས་ཀྱི་དབུ་ཁྲིད་ཅིག་ཡིན་སྟབས། ཨ་རུ་ན་ཅལ་པར་དེཤ་མངའ་སྡེའི་ནང་༸གོང་ས་མཆོག་ལ་དད་གུས་ཞུ་མཁན་དང་བཀའ་གསུང་ཅི་སྒྲུབ་ཞུ་མཁན་ཧ་ཅང་མང་པོ་ཡོད་པ་མ་ཟད། རྒྱ་གར་རྒྱལ་ཡོངས་དང་འཛམ་གླིང་ཁྱོན་ཡོངས་སུ་དད་གུས་ཞུ་མཁན་ཡང་ཧ་ཅང་མང་པོ་ཡོད་པར་བརྟེན། ཐེངས་འདིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རུ་ན་ཅལ་མངའ་སྡེར་ཞབས་སོར་འཁོད་ཐུབ་པ་འདི་ནི་ཧ་ཅང་སྐལ་བ་བཟང་པོ་ཞིག་ལ་ངོས་འཛིན་ཞུ་བཞིན་ཡོད་ཅེས་གསུངས་འདུག་སྤྱིར་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འབུམ་སྡེ་ལར་ཆིབས་བསྒྱུར་བསྐྱངས་ཐེངས་བདུན་པ་དེ་ཆགས་ཀྱི་ཡོད་པ་རེད། རྒྱ་གར་གཞུང་ནས་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་བོད་མིའི་གཞིས་ཆགས་ཀྱི་ས་ཞིང་ཁྲིམས་མཐུན་དེབ་སྐྱེལ་གནང་འདུག་ལོ་སྔ་མའི་ཕྱི་ཟླ་12་པའི་ནང་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ཀྱི་ས་ཞིང་ཁྲིམས་མཐུན་དེབ་སྐྱེལ་ཡང་གནང་ནས། ད་རེས་འདི་ཐེངས་མ་གཉིས་པ་དེ་ཆགས་ཀྱི་ཡོད་པ་རེད། ཁ་སང་ཕྱི་ཟླ་4་པའི་ཚེས་པ་4་ཉིན་ས་ཞིང་བོགས་གཏོང་གནང་བའི་གན་རྒྱར་དངོས་སུ་མཚན་རྟགས་བཀོད་འདུག་པ་དང་། མཚན་རྟགས་དེ་མངའ་སྡེ་གཞུང་གི་སྐུ་ཚབ་ཏུ་མཱི་སུར་རྫོང་དཔོན་དང་། བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཏུ་ཧུན་སུར་རབ་རྒྱས་གླིང་གཞིས་ཆགས་ཀྱི་ས་གནས་འགོ་འཛིན་རྣམ་གཉིས་བར་ལ་གནང་འདུག་བོད་མིའི་སྒྲིག་འཛུགས་ནང་སྲིད་བཀའ་བློན་གོ་ལ་ཚང་བསོད་ནམས་སྟོབས་རྒྱལ་མཆོག་ས་གནས་སུ་ཆེད་ཕེབས་ཀྱིས་ལས་རིམ་ཐོག་ལ་དབུ་བཞུགས་གནང་བ་དང་། དེ་བཞིན་ས་གནས་རྫོང་དཔོན་གྱིས་དབུས་རྒྱ་གར་གྱི་འབྲེལ་ཡོད་ས་གནས་གཞུང་འབྲེལ་མི་སྣ། ཕྱོགས་བཞུགས་སྤྱི་འཐུས། བོད་མིའི་སྒྲིག་འཛུགས་ཀྱི་ལྷོ་སྤྱི། ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་གི་ས་གནས་འགོ་འཛིན་རྣམ་པ། ས་གནས་ཁག་ལྔའི་མཉམ་འབྲེལ་ཚོགས་གཙོ་སོགས་ཕེབས་བཞུགས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་དབུས་སྣེ་ལེན་འབྲེལ་མཐུད་ཁང་གི་ཚོགས་ཁང་ནང་དུ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་གོ་སྒྲིག་འོག་གཞིས་ཆགས་གཅིག་སྡུད་ཡར་རྒྱས་ལས་གཞིར་མི་མང་མཉམ་ཞུགས་དགོས་གལ་གྱི་སྦྱོང་བརྡར་ཞིག་གནང་འགོ་བཙུགས་ཡོད་པ་རེད། ད་རིང་གཟའ་ལྷག་པའི་སྔ་དྲོ་སྦྱོང་བརྡར་དབུ་འབྱེད་མཛད་སྒོའི་ཐོག་ནང་སྲིད་དྲུང་ཆེ་ལས་ཚབ་འཆི་མེད་རིག་འཛིན་ལགས་ཀྱིས་ལས་འཆར་ཚད་ལྡན་བཟོ་རྒྱུའི་གལ་གནད་སྐོར་དང་། སྦྱོང་བརྡར་འདིའི་དམིགས་ཡུལ་དེ་བཞིན་ནང་སྲིད་ལས་ཁུངས་ཀྱི་ལས་འཆར་གཞན་ཇི་ཡོད་སོགས་ངོ་སྤྲོད་གནང་ཡོད་པ་རེད། སྐུ་ཚབ་ཕེབས་མཁན་ཚང་མས་ཀྱིས་ཨ་ནི་རིང་མིན་གྱི་ཨ་ནི་ས་གནས་སོ་སོ་ལ་དགོས་མཁོ་གི་ས་གནས་སོ་སོ་གི་དགོས་མཁོ་ག་རེ་ཡོད་པའི་གི་འདིའི་གནས་སྟངས་ཀྱི་ཞིབ་འཇུག་བྱེད་སྟངས་དེ་ག་འདྲས་བྱེད་ཀྱི་རེད་ཟེར་ནས་དེ་རིང་དེ་སྦྱོང་བརྡར་ཕུལ་ཡ་ཅིག་རེད། དེ་བཞིན་སྤྱི་ཁྱབ་འཆར་འགོད་འགན་འཛིན་འབུམ་རམས་པ་དཀོན་མཆོག་བརྩོན་འགྲུས་ལགས་ཀྱིས་སྦྱོང་བརྡར་སྐོར་ལ་ངོ་སྤྲོད་གསུང་བཤད་གནང་བའི་སྐབས་སུ་ལས་འཆར་ག་འདྲ་ཞིག་བང་བསྒྲིགས་ཀྱང་གཙོ་བོ་དུས་ཀྱི་འགྱུར་འགྲོས་ལ་གཞིགས་ཏེ་སྤྱི་ཚོགས་ཀྱི་མངོན་འདོད་གང་ཡིན་ཤེས་དགོས་རྒྱུ་དང་། ལྷག་པར་དུ་བོད་པའི་སྤྱི་ཚོགས་ནང་དམིགས་ཡུལ་དང་འཆར་སྣང་གསར་པ་ཞིག་དགོས་རྒྱུ་གལ་ཆེན་པོ་ཡིན་པ་གསུངས་འདུག། ང་ཚོས་ད་60 70སྐབས་ལ་ཡང་དམིགས་ཡུལ་ཟིན་པ་འདི། སྒྲིག་འཛུགས་ཀྱི་དམིགས་ཡུལ་ཡིན་ན་རེད། ས་ཁུལ་དམིགས་ཡུལ་ཡིན་ན་རེད། མི་མང་ཚོ་ཚོགས་པ་ཚོ་དམིགས་ཡུལ་ཡིན་ན་དམིགས་ཡུལ་དེ་ང་ཚོ་འགྲུབ་ཟིན་པ་རེད་ད། ད་དམིགས་ཡུལ་གསར་པ་ཅིག་འཆར་སྣང་གསར་པ་ཅིག་མདུན་སྐྱོད་འགྲོ་ཡག་གི་གསར་པ་ཅིག་བཟོ་ཡག་གི་དུས་ཚོད་ཅིག་སླེབས་བསྡད་ཤག་ང་ཚོའི་ལས་ཀ་བྱེད་ཡག་མང་ཆེ་ཅིག་གི་ཡོང་རྩ་དེ་20དེ་རེད། བརྒྱ་ཆ་20དེ། འདི་རྩ་བ་དེ་བརྒྱ་ཆ་20རེད། བརྒྱ་ཆ་80དེ་འབྲས་བུ་རེད། བྱས་ཙང་ང་ཚོ་འབྲས་བུའི་སྒང་ལ་ལས་ཀ་བྱས་པ་ཡིན་ན་ཨ་ནི་ཕན་ཐོགས་ཆེ་ཡོང་མི་འདུག། དེ་བཞིན་གཅིག་སྡུད་ཡར་རྒྱས་ལས་གཞི་ཟེར་བ་དེ་ག་འདྲ་ཞིག་ལ་གོ་དགོས་ཀྱི་ཡོད་པ་དང་། ལས་གཞི་འདི་འདྲ་ཞིག་གི་ནང་ལ་མི་མང་གིས་ཚད་དང་ལྡན་པའི་ཐོག་ནས་མཉམ་ཞུགས་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་སྐོར་ངོ་སྤྲོད་གནང་བ་དང་སྦྲགས། ལས་འཆར་ག་འདྲ་ཞིག་བཟོས་ཀྱང་མ་འོངས་སྔོན་བསུའི་ཐོག་དུས་ཚོད་ངེས་ཅན་ཞིག་གི་ནང་ལག་བསྟར་ཐུབ་པ་ཞིག་ངེས་པར་དགོས་ཀྱི་ཡོད་སྐོར་ཚོགས་བཅར་བ་ཚོར་ལམ་སྟོན་གནང་འདུག། གཅིག་སྡུད་ཟེར་དེ་ག་རེ་ཟེར་གྱི་ལབ་པ་ཡིན་ན། ས་གནས་སོ་སོ་ཡིན་ན་རེད། ཨ་ནི་ཁྱོན་ཡོངས་ཀྱི་ས་ཁུལ་གྱི་ཡོངས་རྫོགས་ཡིན་ནའི་རེད། འདིའི་ནང་ལོགས་ལ་ཡ་ལས་ཀ་བང་རིམ་བྱས་བྱས་ལས་ཀ་བརྒྱ་ཕྲག་ཅིག་ཡོད་པ་ཡིན་ནའི། ལས་ཀ་བང་རིམ་བྱས་བྱས་བརྒྱ་ཕྲག་ཅིག་ཡོད་པ་ཡིན་ནའི་བརྒྱ་ཕྲག་དེའི་ནང་ལོགས་ནས་གནད་འགག་ཆེ་ཤོས་ཅིག་ཡོད་དགོས་ཀྱི་རེད། རེད་བ། གནད་འགག་འདི་མ་བྱས་པ་ཡིན་ན་ལས་དོན་གཞན་དག་དེ་ཚང་མ་ཁྱོན་ནས་འགྲུབ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཅིག་ད་ཡོད་དགོས་ཀྱི་རེད་བ། ད་འདི་ལ་ཡང་དངོས་གནས་ལས་དོན་གྱི་འཆར་འགོད་འདི་ཚོ་ནང་ལ་ག་རེ་ཟེར་གྱི་རེད་ཟེར། ཐབས་ཇུས་འཚོལ་ཡ་དེ་ཟེར་གྱི་རེད་བ། ད་འདིའི་གི་གལ་ཆེ་གལ་ཆུང་འདི་རྟོགས་མ་ཐུབ་པ་ཡིན་ན། ཨ་ནི་ད་མོ་ཊ་མ་བཟུང་ནས་འདིའི་གི་སྐྱོན་གནད་དེ་ག་བ་འདུག་ཟེར་བྱས་མ་འཚོལ་བ་བྱས་ཨ་ནི་ང་ཚོ་འཁོར་ལོ་འགག་གི་དེ་གློག་དེ་འགག་གི་དེ་ཕྱི་ལོགས་ཀྱི་པགས་པ་དེ་གཅིག་པུ་བརྗེ་པོ་བརྒྱབ་པ་ཡིན་ན། ཨ་ནི་མོ་ཊ་རང་གི་ད་སྐྱོན་གནད་དེ་ལྷག་པ་ཡིན་ན་ཨ་ནི་ང་ཚོ་ད་ད་ལྟ་གནས་སྟངས་དེ་འདྲ་བྱས་ན་ཡ་ལྷག་བསྡད་ཀྱི་འདུག། ད་མ་འོངས་ལ་ཡ་ཕིའུ་ཅར་པི་ལེ་ནིང་རེད་ད། མ་འོངས་ལ་བལྟས་ནས་ད་ལྟ་འཆར་གཞི་སྒྲིག་ན་མ་གཏོགས། ད་ལྟ་ལ་བལྟས་ནས་ད་ལྟ་འཆར་གཞི་མ་སྒྲིག་རོགས་གནང་། རེད་བ། ད་ལྟ་ཁ་ཚ་དགོས་གཏུགས་དགོས་ཀྱི་འདུག་ཟེར་ཏེ་འཆར་གཞི་བཅའ་བ་ཉིད་ནས་གཅིག་སྡུད་ཡས་ཀྱི་འཆར་གཞི་ནང་ལ་ཡ་ཟེར་གྱི་ཡོད་མ་རེད་ད། མ་འོངས་ལ་ཡ་ཚོད་དཔག་བྱས་ནས་ད་ལྟའི་འཆར་གཞི་དེ་སྒྲིག་རོགས་གནང་། འདི་བྱས་པ་ཡིན་ན་ཨ་ནི་མ་འོངས་སྔོན་བསུ་ཟེར་ཟེར་གྱི་རེད། རེད་བ། Presencing the future. མ་འོངས་སྔོན་དུ་བསུ་བ་བྱས་པ་ཡིན་ན་ཨ་ནི་ང་ཚོ་འཆར་གཞི་དེ་ཡག་པོ་ཞེ་པོ་ཞིག་འགྲུབ་ཀྱི་རེད། རེད་བ། ཨ་ནི་མ་འོངས་འདི་སླེབས་པའི་སྐབས་ལ་ཡ་ག་ལ་ག་ཙམ་ཅིག་ད་ལྟའི་ནང་ལོགས་ལ་ཡ་ཕྱག་ལས་གནང་བསྡད་དུས་ཨ་ནི་ང་ཚོ་དཀའ་ངལ་འཕྲད་ཀྱི་མ་རེད་ཞེས་བྱས་སི་མཱར་འདི་ཡིན། ཐེངས་འདིའི་སྦྱོང་བརྡར་དེ་བཞིན་ད་རིང་ཚེས་པ་5ནས་8བར་དུ་ཉིན་གྲངས་ལྔའི་རིང་ལ་གནང་གི་ཡོད་པ་དང་། རྒྱ་གར་བྱང་ཕྱོགས་ཨུ་ཏར་ཁཱནད་དང་ཧི་མ་ཅལ་པར་དེཤ། ལྡི་ལི་དང་ཇམ་མུ་ཀ་ཤི་མིར་བཅས་མངའ་སྡེ་བཞི་གི་ས་ཁུལ་ཁག་17གྱི་ས་གནས་འགོ་འཛིན་དང་ལས་དྲུང་། མི་མང་གི་འཐུས་མི་སོགས་མི་གྲངས་35མཉམ་ཞུགས་གནང་ཡོད་པ་རེད། ཁོང་རྣམ་པས་ས་གནས་སུ་འབྱོར་བའི་རྗེས་སུ་མང་ཚོགས་གཞན་ལ་སྦྱོང་བརྡར་གནང་རྒྱུ་ཡིན་འདུག། སྦྱོང་བརྡར་སྤྲོད་མཁན་ཁོངས་སུ་རྒྱ་གར་གྱི་པཊ་ན་གྲོང་ཁྱེར་ནང་རྟེན་གཞི་བྱས་པའི་པྲག་སིས་ཞེས་པའི་ལས་འཆར་བཟོ་འགོད་ཐོག་ཉམས་ཞིབ་གནང་མཁན་ཚོགས་པའི་ཚོགས་མི་གཉིས་ཕེབས་འདུག་པ་དང་། ནང་སྲིད་ལས་ཁུངས་ཀྱི་དྲུང་ཚབ་འཆི་མེད་རིག་འཛིན་ལགས་ཀྱིས་གཅིག་སྡུད་ཡར་རྒྱས་ལས་གཞི་ཞེས་པ་གང་ཡིན་དང་། ལས་གཞི་འདིའི་ནང་མི་མང་མཉམ་ཞུགས་དགོས་པའི་གལ་གནད་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་གསལ། ད་ལྟ་གཞིས་ཆགས་གཅིག་སྡུད་ཡར་རྒྱས་ཀྱི་ལས་གཞི་འདི་USAIDགི་ལས་འཆར་གཅིག་རེད། འདིའི་ནང་ལ་ད་ལྟ་བཀའ་ཤག་སྐབས་14པའི་གི་དབུ་འཛུགས་གནང་བྱས་ད་ལྟ་བཀའ་ཤག་སྐབས་15པའི་སྐབས་འདི་ལ་མུ་མཐུད་ནས་འགྲོ་བསྡད་ཡག་གི་ལས་གཞི་གཅིག་རེད། འདིའི་གི་ལས་གཞི་ཁོངས་ལ་རྩ་བའི་གི་ང་ཚོ་ནང་སྲིད་ཀྱིས་གཙོས་པའི་གི་ནང་ཤེས་འཕྲོད་གསུམ་རེད། ད་ག་ནང་བཞིན་ཆོས་རིག་རེད། འདུག་སེ་ལྷན་ཁང་སོ་སོ་སོ་གི་འབྲེལ་བ་ཡོད་པའི་གི་ལས་འཆར་ཡོངས་རྫོགས་ཀྱི་ནང་ལ་ཚུད་བསྡད་པ་ཅིག་རེད། ད་ལྟ་འདི་འཆར་གཞི་དཔེ་ཆ་བཞག་པ་ཡིན་ན་རྒྱུན་གནས་ཐུབ་པ་དང་མི་མང་གི་མངོན་འདོད་ཡོད་པ་བྱེད་ཡ་དེ་ངེས་པར་དུ་ཨ་ནི་མི་མང་གི་འཆར་གཞི་བླང་དགོས་ཀྱི་ཡོད་རེད། བྱས་ཙང་ཁོ་རང་ཚོ་ཚང་མ་ས་གནས་ལ་མར་ཕྱིན་པའི་ཕེབས་ནས། ཨ་ནི་ད་ལྟ་དེ་ང་ཚོ་གི་ཟབ་སྦྱོང་གནང་བཞག་ཡ་དེ་ཚང་མ་མི་མང་ལ་མར་གནང་། ཨ་ནི་མི་མང་ལ་གནང་ཚར་བའི་རྗེས་ལ་མི་མང་གི་ཨ་ནི་མངོན་འདོད་ག་རེ་ཡོད་པའི་གི་དེ་གའི་དང་ཨ་ནི་ས་གནས་སོ་སོ་གི་དགོས་མཁོ་ག་རེ་ཡོད་པའི་གི་དེ་ཚོ་ལ་བསྟུན་བྱས་ནས་ཨ་ནི་ལས་འཆར་དེ་ཡར་ཡོང་དགོས་པ་རེད། ཨ་ནི་ལས་འཆར་ཡར་ཡོང་པའི་སྐབས་དེ་ལ་ལས་འཆར་འདི་ནང་ནས་ཨ་ནི་ལས་འཆར་དཔེ་ཆ་བཞག་ན་ཚད་དང་ལྡན་པ་དེ་འདྲའི་གི་ཨ་ལས་སྔ་འཕྲོས་2017 18ཀྱི་ལོ་ལ་ཨ་ནི་གཞིས་ཆགས་ཁག་བཞི་ཅིག་འདུག་བདམས་ཡ་རེད། གཞིས་ཆགས་ཁག་བཞི་ནང་ནས་གསུམ་རྒྱ་གར་ནས་བྱས། ཨ་ནི་གཅིག་བལ་ཡུལ་ནས་བདམས་ཡ་གི་ད་ལྟ་གི་ལས་རིམ་ལོ་འདི་གི་ད་ལས་འཆར་དེ་འདུག་སེ་རེད་ཞུ་ཡ་ཡིན། ཉིན་གྲངས་བཞིའི་རིང་ཚོགས་བཅར་བ་ཚོར་སྦྱོང་བརྡར་གཙོ་བོ་གང་གནང་རྒྱུ་ཡིན་སྐོར། སྤྱི་ཁྱབ་འཆར་འགོད་འགན་འཛིན་དཀོན་མཆོག་བརྩོན་འགྲུས་ལགས་ཀྱིས་ངོ་སྤྲོད་གནང་གསལ། རེད། ད་ད་ལྟ་འདི་ནང་ལ་ཡ་འདི་རེད། སྔོན་འགྲོའི་གི་ས་གནས་འགོ་འཛིན་ཚོ་གི་ས་གནས་ལ་ཡ་ཞིབ་འཇུག་གནང་པའི་སྐབས་ལ། ཞིབ་འཇུག་གནང་པའི་སྐབས་ལ་ཡ་ཆ་རྐྱེན་ག་རེ་དགོས་ཀྱི་ཡོད་རེད། བསམ་བློ་བཏང་སྟངས་ག་འདྲ་ཞིག་གནང་དགོས་ཀྱི་ཡོད་རེད། ཞིབ་འཇུག་གནང་པའི་སྐབས་ལ་ཡ་མི་མང་གི་ནང་ལོགས་ནས་མི་མང་མ་འདྲ་བ་ཡིན་པ། མངོན་འདོད་མ་འདྲ་བ་ཡིན་པ་རེད་བ། ཞིང་པའི་མངོན་འདོད་དང་སློབ་ཕྲུག་གི་མངོན་འདོད་མ་འདྲ་བ་ཡིན་པ། ཚོང་པའི་མངོན་འདོད་དང་ད་ག་ནང་བཞིན་ཡང་དགོན་པ་གྲྭ་ཚང་ནང་ལ་བཞུགས་བསྡད་མཁན་གྱི་མངོན་འདོད་འདི་མ་འདྲ་བ་ཡིན་པ། ད་ཁོང་ཚོ་ཚང་མ་སོ་སོ་དབྱེ་འབྱེད་བྱེད་ཐུབ་ཡ་གི་རེད་བ། དབྱེ་འབྱེད་བྱེད་ཐུབ་པ་ཙམ་མ་ཟད། ཨ་ནི་ཁོ་རང་ཚོ་སོ་སོ་རང་གི་ནུས་པ་འདི་འདོན་ཐུབ་ཡ་གི། དེ་ནང་ལོགས་ལ་ཡ་འདོན་ཐུབ་ཡ་གི་ད་སློབ་སྦྱོང་ཞིག་དེ་སྤྲད་ཀྱི་ཡོད་རེད། ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡ་པར་ཊི་སི་པེ་ཊོ་རི་ཟེར་དེ་རེད། པར་ཊི་སི་པེ་ཊོ་རི་དང་ཨོ་ནར་ཤིབ་ཟེར་དེ། བྱས་ཙང་མཉམ་ཞུགས་ཚད་ལྡན་པ་དེ་མ་བྱུང་པ་ཡིན་ན། ཨ་ནི་བདག་དབང་དེ་ལས་གཞི་ག་འདྲས་བྱས་པ་ཡིན་ནའི་བདག་དབང་གི་མི་མང་གི་བདག་དབང་དེ་ཡོང་གི་མི་འདུག་ལས་གཞི་ལ་ཡ་བདག་དབང་ཟེར་ནས་འདི་རེད། ད་མི་མང་གི་མཉམ་ཞུགས་དང་བདག་དབང་སོ་སོ་གི་ལས་གཞི་དེ་ངའི་ལས་གཞི་ཡིན་བསམ་པ་གི་ག་རེ་ཟེར་དགོས་རེད། བསམ་ཚུལ་ཅིག་དགོས། འདི་མེད་པ་ཡིན་ན་ཨ་ནི་ད་དངུལ་བཏང་པ་དེ་མང་ཆེ་འཕྲོ་བརླག་རེད་ཤག་འདི་ཡིན་དུས་མཉམ་ཞུགས་འདི་ཚད་ལྡན་པ་ཅིག་ག་འདྲ་ཡོང་དགོས་པ་རེད། མཉམ་ཞུགས་ཚད་ལྡན་པ་དེ་ཡོང་པ་ཡིན་ན་ཨ་ནི་ལས་ཀ་ག་རེ་བྱས་པ་ཡིན་ནའི་དམངས་ཁྲོད་ལ་ཡ་འཛུགས་སྐྲུན་ལས་གཞི་ག་འདྲ་བྱས་པ་ཡིན་ན་དེ་ལ་ཡ་མི་མང་གི་ཚད་མཐོན་པོ་གི་ད་བདག་དབང་ཡོང་ཡ་གི་དེ་འདྲ་ཅིག་བྱུང་པ་ཡིན་ན་ལས་གཞི་དེ་ད་རང་བཞིན་གྱི་ག་རེ་ཟེར་དགོས་རེད། ག་ལ་ག་ཙམ་ཚགས་ཚུད་པོ་དང་རེད་བ་ལ། ཨ་ནི་ཕན་ཐོགས་པོ་ཡོང་ཡ་གི་ད་གཞི་རྩ་ཅིག་ཆགས་དུས་ཙམ་པ་ད་ད་རེས་དེ་སྦྱོང་བརྡར་དེ་གཙོ་བོ་དེ་མཉམ་ཞུགས་དེ་ག་འདྲས་བྱེད་དགོས་པ་རེད། རེད་བ་ལ། མཉམ་ཞུགས་གནང་སྟངས་ག་འདྲས་རེད། རྒྱལ་སྤྱིའི་ནང་ལོགས་ལ་ཡ་ག་རེ་ཟེར་གི་འདུག་འདིའི་སྐོར་ལ་རེད་བ། རྒྱ་གར་ནང་ལ་ཡ་ཉམས་མྱོང་ག་རེ་འདུག་ད་འདི་ལས་གལ་ཆེ་ཡ་ཅིག་རྒྱལ་སྤྱི་དེ་རྒྱ་གར་གཅིག་པུ་སྦྱངས་ནས་ཤེས་འགྲིག་གི་མི་འདུག་ད་ལྟ་ངས་ཞུས་པ་ནང་བཞིན་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ལ་ཡ་རན་པ་འཚམ་པ་ག་རེ་རེད་ཤག་འདི་ང་རང་ཚོ་བཟོ་མ་ཐུབ་པ་ཡིན་ན་རྒྱལ་སྤྱིའི་རྒྱལ་ཁབ་གཅིག་ནང་ལ་འདི་འདྲ་བྱེད་ཀྱི་འདུག་ཟེར་བྱས་ང་ཚོ་པར་ཁབ་བྱས་པ་ཡིན་ན། ད་ལྟ་བར་དུ་ང་ཚོས་ད་དཔེ་ལྟ་བའི་ལས་ཀ་དཔེ་ལྟ་བའི་རང་རེད། ཚགས་ཚུད་པོ་ཡོང་གི་མི་འདུག་ཟེར་ངས་ཞུ་གི་ཡོད། ནང་སྲིད་ལས་ཁུངས་ནས་རྒྱ་གར་བྱང་ཤར་ཁུལ་ས་ལུ་ག་ར་དང་ལྷོ་ཕྱོགས་སྦེ་ལ་ཀུ་པིར་ས་གནས་འགོ་འཛིན་དང་མི་མང་འཐུས་མི་ཚོར་སྦྱོང་བརྡར་འདི་བཞིན་རིམ་པས་གནང་རྒྱུའི་གཏན་འཁེལ་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་ང་ཚོའི་དྲ་རྒྱའི་ཁ་བྱང་tibetonline.tv་དང་། ཡུ་ཊུབ་དང་ཕེ་སི་བུག་ངོ་དེབ་བཅས་ཀྱི་ཐོག་ནས་ཊི་བེཊ་ཊི་ཝི་བརྒྱུད་དེ་གཟིགས་རྒྱུ་ཡོད། མ་ཟད་གཤམ་འཁོད་དྲ་བྱང་དེ་ཚོའི་ཐོག་ནས་ཀྱང་སྐད་ཡིག་མི་འདྲ་བ་གསུམ་གྱི་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2144་དང་རབ་བྱུང་17་པའི་གནམ་ལོ་མེ་བྱ་ལོའི་བོད་ཟླ་2་པའི་ཚེས་10་རེས་གཟའ་ཕུར་བུ་རེས་འགྲོགས་ཟླ་སྐར་རྒྱལ་དང་སྤྱི་ཟླ་4་པའི་ཚེས་6་ཡིན་ཅིང་། འབྱུང་འཕྲོད་ནི་མེ་རླུང་ཡིན་པས་ཚེས་ཆ་བཟང་། དེ་ཉིན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། འགྲིམ་འགྲུལ་དང་སྡོད་ཁྱིམ་སོགས་སྤོ་བ། གསོན་གཤིན་གང་གི་ཆེད་དུ་དགེ་རྩ་དང་སྟོན་མོ་བྱེད་པ། གཏར་སྲེག་བྱེད་པ། ཁྱིམ་གསར་འཛིན་པ། ལྷ་ཁང་རྨང་འདིང་བ་དང་སྐྱེ་ཤིང་མེ་ཏོག་སོགས་འདེབས་ལས་བྱེད་པ། གྱོན་གོས་གསར་བཟོ་དང་གྱོན་པ། མོ་ཊ་སྦག་སྦག་སོགས་སྦྱང་བ་དང་རིམ་གྲོ་དང་ལྷ་གསོལ་བྱེད་པ། མི་ཆེན་མཇལ་བ་སོགས་ལ་བཟང་ཞིང་ལོ་རྟགས་སྟག་ཡོས་གཉིས་པོའི་བླ་གཟའ་ཡིན་པས་བཟང་བ་ཡོད་ཅིང་དེ་ཉིན་སྐྲ་དང་སེན་མོ་བྲེག་པར་བཟང་བ་དང་འགྲོ་འདུག་བྱ་བ་གང་བྱེད་ཀྱང་བཟང་པོ་ཡོད། བོད་རྒྱལ་ལོ་2144་དང་རབ་བྱུང་17་པའི་གནམ་ལོ་མེ་བྱ་ལོའི་བོད་ཟླ་2་པའི་ཚེས་11་རེས་གཟའ་པ་སངས་རེས་འགྲོགས་ཟླ་སྐར་སྐག་དང་སྤྱི་ཟླ་4་པའི་ཚེས་7་ཡིན་ཅིང་འབྱུང་འཕྲོད་ནི་ས་ཆུ་ཡིན་པས་ཚེས་ཆ་བཟང་། དེ་ཉིན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། རོལ་དབྱངས་སོགས་སྒྱུ་རྩལ་ལ་སློབ་པ། བྱིས་པ་རྣམས་ཀྱི་སྐྲ་དང་སེན་མོ་བྲེག་པ། ལྷ་ཁང་རྟེན་བཞེངས་པ། ལྷ་གསོལ་བྱེད་པ། སྨན་སྦྱོར་བྱེད་པ། གཏར་སྲེག་གྲོགས་སོགས་ལ་དགའ་སྟོན་བྱེད་པ་དང་གཤིན་པོའི་ཆེད་དགེ་ལས་བྱེད་པ། ཆུ་རགས་བཟོ་བ་དང་རིག་གནས་ལ་སློབ་སྦྱོང་བྱེད་པ། གོ་གནས་འཕར་བས་ཐུགས་སྤྲོ་གཏོང་བ་སོགས་ལ་བཟང་། དེ་བཞིན་ལོ་རྟགས་བྱ་བྲལ་རྣམས་ཀྱི་བླ་གཟའ་ཡིན་པས་བཟང་པོ་ཡོད་པ་དང་། ཕྱོགས་ནི་ལྷོ་ནས་གཏམ་སྙན་སོགས་འོང་བ་དང་བྱང་དུ་དོན་གཉེར་བྱེད་ན་ནོར་སོགས་བཟང་པོ་ཐོབ་པ་འོང་། འོན་ཀྱང་མགྲོན་གྱི་གནམ་སྒོ་ཡིན་པས་ཁྱིམ་དུ་མགྲོན་འབོད་བྱེད་རྒྱུར་འཛེམ་ན་བཟང་། ཐུགས་རྗེ་ཆེ།